ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ཡང་ང་ཚོ་ལེ་ཚན་འདི་ཁ་ཐུག་འགྲོ་ཡ་ཡིན་ད། ཉ་ར་ཉོ་ར་མང་པོ་མེད་པ་བྱས་ཁ་ཐུག་འགྲོ་གི་ད། འདི་ཡིན་དུས་འདི་གོང་གི་ལེ་ཚན་ནང་ལོགས་ལ་ང་ཚོ་ག་བ་བར་དུ་སླེབས་རེད་ཟེར་ཡོང་དུས། ད་ཞ་གི་བར་དུ་སླེབས་པ་ར། ཞ་དེ་ག་འདྲས་སླེབས་རེད་ཟེར་ཡོང་དུས། ང་ཚོ་དང་པོ་གནམ་ལོ་ནས་བྱས་ནས་ཟླ་བ། ཟླ་བ་ནས་བྱས་ནས་ཞག་བར་དུ་སླེབས་རེད། ད་ཞག་ནས་བྱས་ནས་ང་ཚོ་དེ་རིང་ག་རེ་རེད་ཟེར་དུས། དུས་ཚོད་ཀྱི་ཐོག་ལ་སླེབས་ཀྱི་ཡོད་རེད། དཔེར་ན་དེ་རིང་ཉི་མ་གཅིག་ནང་ལོགས་ལ། ཉི་མ་གཅིག་ནང་ལོགས་ལ་ཁོ་རང་ཡང་ཉི་མ་གཅིག་ལ་འཁོར་བའི་གི་ལོ་རྟགས་ཡོད་རེད་བ་ཡ། ལོ་རྟགས་དཔེར་ན་བྱི་བ་གླང་སྟོད་ལོ་འཁོར་12་ཚང་མ་དུས་ཚོད་ལ་དཔག་པའི་གི་ཁོ་རང་ལོ་རྟགས་དབང་ཐང་མ་འདྲ་མ་འདྲ་ཡོད་རེད། དེ་ཡིན་དུས་གལ་སྲིད་ལོ་རྟགས་ཀྱི་སྐོར་ནས་མ་མཁྱེན་པ་དེ་འདྲ་དོགས་སེལ་རུ་ཡོད་པ་ཡིན་ན། ནི་གོང་གི་ལེ་ཚན་ནང་ལོགས་ལ་ལབ་ཡོད་བ། འོ་འདི་ལ་གཟིགས་ན་འགྲིག་གི་ཡོད་རེད། ད་འདི་ཡིན་དུས་ང་ཚོ་དཔེར་ན་ཉི་མ་གཅིག་ནང་ལོགས་ལ་ལོ་རྟགས་མ་འདྲ་བ་མ་འདྲ་མ་འདྲ་འཁོར་ཡ་ཡོད་རེད། གལ་སྲིད་ལོ་རྟགས་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་ན། འདི་ལ་དཔག་པའི་ཁམས་འདི་ཡང་ལོགས་ཀ་ལོགས་ཀ་ཡོད་གོ་ཆོད་ཀྱི་ར། འོ་འདི་ཡིན་དུས་ད་དེ་རིང་གི་འདི་གི་རྣམ་གཞག་འདི་མར་སླེབས་ཀྱི་ཡོད་རེད། རྩ་བ་ནང་ལོགས་ལ་ཡ། འདི་སྔོན་གྱི་རྩ་བ་འདི་ཚིག་རྐང་གསུམ་བྱས། ཐ་མ་དེ་གི་ཚིག་ལྷག་མ་གཅིག་ལྷག་བསྡད་ཡོད་བ། འོ་འདི་ཚིག་ལྷག་མ་དེ་ནས་ཡར་སླེབས་དགོས་ཀྱི་ཡོད་རེད། ད་རྩ་བ་ནང་ལོགས་ལ་ལྟོས་པ་ཡིན་ན། 50་རང་ཡིན་བར་དུ་ལ་ཡ་གང་གི་དེ་ག་རེ་ཟེར་ཡོང་དུས། དུས་ཚོད་ཀྱི་རྣམ་གཞག་འདི་སྟོན་པའི་རྩ་ཚིག་རེད། མཁྱེན་སོང་བ། ད་འདི་ཞག་དེ་ཡིན་ཟེར་གྱི་འདུག་བ། དེ་ནས་མར་ང་ཚོ་འདི་རྩ་ཚིག་འདི་དུས་ཚོད་བསྟན་པའི་རྩ་ཚིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་ཞག་དེ་ཡིན་ཟེར་ཡོང་དུས། ཞག་འདི་གི་ཁམས་བཞི་ཆ་གཞིར་བཟུང་བའི་ཐོག་ནས་ང་ཚོ་དུས་ཚོད་ཀྱི་ཁམས་འདི་བཙལ་དགོས་ཀྱི་ཡོད་ཅེས་པ་རེད། དེ་ཡིན་དུས། དུས་ཚོད་ཡོས་སྦྲུལ་གླང་གསུམ་བུ་ཟེར་གྱི་འདུག་བ། གལ་སྲིད་དུས་ཚོད་ནང་ལོགས་ནས་ཡང་དུས་ཚོད་ཀྱི་ལོ་རྟགས་འདི་ལ་ནི་ཡོས་དང་སྤྲེལ། གླང་། འོ་དེ་གསུམ་སླེབས་ཀྱི་ཡོད་པ་ཡིན་ན། ཁྱོད་ག་རེ་འཐབ་དགོས་ཀྱི་ཡོད་རེད། འབུ་དེབ་འཐབ་དགོས་ཀྱི་ཡོད། སུ་གིས་སུ་ལ་འབུ་དེབ་འཐབ་དགོས་ཀྱི་ཡོད་རེད། ང་ཚོ་ཞག་གི་ཁམས་འདི་གི་བྱས་ནས་འབུ་དེབ་འཐབ་ནས་འོ་ཁམས་ག་རེ་རག་གི་ཡོད་པ་དེ། འོ་དེ་དུས་ཚོད་ཡོས་སྤྲེལ་གླང་གསུམ་གྱི་ག་རེ་ཁམས་ཆགས་ཀྱི་ཡོད་ཅེས་པ་རེད། མཁྱེན་སོང་བ། འབྲུག་བྱ་སྟག་གསུམ་འབྲོག་ཡིན་ཏེ་ཟེར་གྱི་འདུག་གལ་སྲིད་འབྲུག་དང་བྱ་དང་སྟག་གསུམ་ཡིན་པ་ཡིན་ན། ཨ་ནི་འབྲོག་འབྲོག་དེབ་འཐབ་དགོས་ཀྱི་ཡོད་ཅེས་པ་རེད། ཞག་གི་ཁམས་ཀྱི་བྱས་ནས་འབྲོག་དེབ་འཐབ་ནས་འོ་དེ་ཁམས་ག་རེ་རག་གི་ཡོད་པ་དེ། འོ་འབྲུག་བྱ་སྟག་གསུམ་དེ་གི་ཁམས་ཆགས་བསྡད་ཀྱི་ཡོད་ཅེས་པ་རེད། སྦྲུལ་ཁྱི་དགྲ་ལ་སྟག་ཕག་མ་ཟེར་གྱི་འདུག་གལ་སྲིད་སྦྲུལ་དང་ཁྱི་ཡིན་པ་ཡིན་ན་དགྲ་དེབ་འཐབ་ནས་ཁམས་ག་རེ་རག་གི་ཡོད་པ་དེ་འདི་གཉིས་ཀྱི་ཁམས་ཆགས་ཀྱི་ཡོད་གསུངས་པ་རེད། སྟག་ཕག་མ་ཟེར་གྱི་འདུག་གལ་སྲིད་སྟག་དང་ཕག་ཡོད་པ་ཡིན་ན་མ་དེབ་འཐབ་ནས་འོ་མ་དེབ་འཐབ་པའི་ཁམས་ག་རེ་རག་གི་ཡོད་པ་དེ་འོ་འདི་གི་ཁམས་རེད་ཅེས་པ་རེད། ལུག་དང་བྱི་བ་རང་ཡིན་ནོ་ཟེར། གལ་སྲིད་ལུག་དང་བྱི་བ་ཡིན་པ་ཡིན་ན་རང་ཡིན་ནོ་ཟེར་གྱི་རང་འཇགས་བཞག་དགོས་ཀྱི་ཡོད་གསུངས་པ་རེད། ག་རེ་རང་འཇགས་བཞག་དགོས་ཀྱི་ཡོད་ཟེར་དུས། ཞག་གི་ཁམས། ཞག་གི་ཁམས་ག་རེ་ཡོད་པ། ལུག་དང་དེ་གི་རང་འཇགས་ཁམས་འགྱུར་བ་མེད་པ་ད་ག་རང་བཞག་ཤོག་བཞག་དགོས་ཀྱི་ཡོད་ཅེས་པ་རེད། དེ་ཡིན་དུས་རང་རང་ཟེར་གྱི་རང་སྒྲ་ཅིག་སླེབས་ཀྱི་འདུག་བ། འོ་འདི་རང་སྒྲ་ཟེར་གྱི་དོན་དག་དེ་ངས་མར་གོང་དུ་མང་པོ་ཞེ་པོ་ཅིག་ཞུས་ཚར་ར། འོ་དེ་ཡིན་དུས་ཕལ་ཆེར་དེ་ལ་དོགས་པ་འགྲོ་དམིགས་བསལ་གྱི་ཡོད་རྒྱུ་མ་རེད་ཅེས། ད་ང་ཚོ་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། དཔེ་མཚོན་འདི་ག་རེ་ལ་ཆ་བཞག་གི་ཡིན་ཟེར་ཡོང་དུས། དཔེར་ན་ཞག་གི་ཁམས། ཞག་གི་ཁམས་དུ་ང་ཚོ་ཆུ་ཡིན་པ་གཞིར་བཞག་རེད་ད། ཞག་གི་ཁམས་དེ་ཆུ། ཆུ་ཡིན་པའི་གཞིར་བཞག་གི་སྟེང་དུ་ལ་ད་ང་ཚོ་དུས་ཚོད། ང་ཚོ་དུས་ཚོད་དེ་ག་རེ་ཟེར་དུས། དེ་རིང་གི་དུས་ཚོད་དཔེར་ན་ཉིན་གུང་ཆུ་ཚོད་11་དང་12་འདྲ་བོ་ཅིག་ལ་བསམ་བློ་གཏོང་། ཆུ་ཚོད་11་དང་12་འདྲ་བོ་ཅིག་ལ་བསམ་བློ་གཏོང་ནས་ཆུ་ཚོད་11་དང་12་ལ་ག་རེ་འཁེལ་གྱི་ཡོད་རེད། ཉིན་ཕྱེད་རྟ་འཁེལ་གྱི་ཡོད་རེད། མཁྱེན་སོང་བ། ཉིན་ཕྱེད་རྟ། འོ་འདི་ཉིན་ཕྱེད་རྟ་འཁེལ་གྱི་ཡོད་པ་ཡིན་ཙང་རྩ་བ་ནང་ལོགས་ལ་ག་རེ་ལབ་འདུག་ཨ་ནི་སྦྲུལ་ཁྱི་དགྲ་ལ་སྟག་ཕག་མ་ལབ་ཀྱི་འདུག་བ། སྦྲུལ་ཁྱི་དགྲ་ལ་སྟག་ཕག་མ་ཟེར་ཡོང་དུས་གལ་སྲིད། ཨ་ནི་སྟག་དང་ཕག་ཡིན་པ་ཡིན་ན་ཨ་ནི་དེ་གི་མ་དེབ་འཐབ་ཤོག་ཟེར་གྱི་ཡོད་རེད། སུ་གིས་སུ་ལ་མ་དེབ། ཞག་གི་ཁམས་དེ་གི་བྱས་ནས་མ་དེབ་འཐབ་ཤོག་ཟེར་ཡོང་དུས་ཞག་གི་ཁམས་དེ་ག་རེ་རེད་འདུག་ཆུ་རེད་འདུག་བ། ད་ཆུ་གི་བྱས་ནས་མ་དེབ་འཐབ་ད། ཆུ་མ་ག་རེ། ཤིང་མ་ཆུ་ལ་ཆུ་མ་ག་རེ་རེད། ཆུ་མ་ལྕགས་ཟེར་དུས་འོ་འདི་ལྕགས་འདི་ག་རེ་རེད། ལྕགས་འདི་ཨ་ནི་ཉིན་གུང་ཆུ་ཚོད་11་དང་12་ཉིན་ཕྱེད་རྟ། ལོ་རྟགས་རྟ་འདི་གི་ཁམས་ཆགས་བསྡད་ཀྱི་ཡོད་རེད། ཁམས་མཁྱེན་སོང་བ། འོ་དེ་རེད། ཡང་ང་ཚོ་དགོང་དག་ས་འདི་མར་རུབ་ནས་དགོང་དག་ཕལ་ཆེར་ཆུ་ཚོད་5་པ་དང་6་པ་འདི་བ་བསམ་བློ་གཏོང་ཞོར་ར། ཆུ་ཚོད་5་པ་དང་6་པ་འདི་བ་བསམ་བློ་གཏོང་། ད་དེ་དུས་ཡང་དེ་དུས་སྐབས་སུ་ལོ་རྟགས་ག་རེ་ཡིན་འདུག་འདི་གི་ཁམས་ག་རེ་རེད་འདུག་རེད་མི་འདུག་ལབ་ནས་ང་ཚོ་གལ་སྲིད་དེ་ནས་བལྟ་དགོས་ཀྱི་ཡོད་པ་ཡིན་ན། དེ་ཡང་གཅིག་པ་རེད། རིགས་འགྲེ་རེད། ཚང་མ་རིགས་འགྲེ་རེད། དང་པོ་ག་རེ་བསམ་བློ་ནང་ལ་ག་རེ་ཉར་དགོས་ཀྱི་ཡོད་རེད། ཞག་འདི་གི་ཁམས་འདི་ཨོ་ཆུ་རེད་འདུག་བ་ལབ་ནས་ང་ཚོ་དེ་དེ་ཉར་དགོས་ཀྱི་ཡོད་རེད། ཞག་འདི་གི་ཁམས་འདི་ཡོད་པ་ཡིན་ན་གཞི་ནས་རྩ་བ་ནང་ལོགས་ལ་ལྟོས་དང་ག་རེ་འདུག་གལ་སྲིད་དུས་ཚོད་འདི་ཡོས་སྤྲེལ་གླང་གསུམ་པོ་ཡིན་པ་ཡིན་ན་ཨ་ནི་འབུ་དེབ་འཐབ་དགོས་ཀྱི་འདུག་བ། ཡིན་ན་ཡང་ད་ལྟ་འདི་ནང་ལོགས་ལ་རེད་མི་འདུག་བ། ལྔ་པ་དང་དྲུག་པ་དེ་ལ་ག་རེ་འཁེལ་གྱི་ཡོད་རེད། ཉི་ནུབ་བྱ། ལོ་རྟགས་འདི་བྱ་འཁེལ་གྱི་ཡོད་རེད། དེ་དུས་ཉི་ནུབ་བྱ་ཟེར་གྱི་འདུག་ལོ་རྟགས་འདི་བྱ་འཁེལ་གྱི་འདུག་བ། ད་འདི་ཡིན་དུས་ང་ཚོ་རྩ་བ་ནང་ལོགས་ལ་བྱ་འདི་ག་པར་འདུག་ལབ་ནས་རྩ་བ་ནང་ལོགས་ལ་བཙལ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྩ་བ་ནང་ལོགས་ལ་བཙལ་ད་ག་རེ་འདུག་རྩ་བ་ནང་ལ་ག་རེ་འདུག་དུས་ཚོད་ཡོས་སྤྲེལ་གླང་གསུམ་ཡིན་པ་ཡིན་ན་འབུ་དེབ་འཐབ་དགོས་ཀྱི་ཡོད་རེད། ང་ཚོ་བྱ་ནི་དེ་གསུམ་པོ་ནང་ལོགས་ནས་གང་རུང་ལ་མི་འདུག་བ། མེད་ཡོད་དུས་ཡང་རྗེས་མའི་རྩ་ཚིག་ནང་ལོགས་ལ་འགྲོ། དྲུག་བྱ་སྟག་གསུམ་འབྲོག་ཡིན་ཏེ་ས། ཨ་ནི་གལ་སྲིད་དྲུག་བྱ་སྟག་གསུམ་ཡིན་པ་ཡིན་ན་འདི་དེ་འབྲོག་དེབ་འཐབ་དགོས་ཀྱི་ཡོད་གསུངས་པ་རེད། ད་འདི་ཡིན་དུས་ང་ཚོ་གི་ད་ལྟ་ཆུ་ཚོད་5་པ་དང་6་པ་ཉི་ནུབ་བྱ་ལོ་རྟགས་བྱ་དེ་རེད་འདུག་བ། འོ་འདི་བྱ་དེ་དྲུག་བྱ་ཟེར་དེ་དེ་ནང་ལོགས་ལ་འདུག་བ། དྲུག་བྱ་སྟག་གསུམ་ཡིན་པ་ཡིན་ན་འབྲོག་དེབ་འཐབ་ཤོག་ཟེར་གྱི་ཡོད་རེད། དེ་ཡིན་དུས་ཞག་གི་ཁམས་ཀྱི་བྱས་ནས་འབྲོག་དེབ་འཐབ་དགོས་ཀྱི་ཡོད་རེད། ཞག་གི་ཁམས་ཆུ་རེད། ཆུ་གི་བྱས་ནས་འབྲོག་དེབ་འཐབ་ད་ག་རེ་རེད། དཔེར་ན་ཤིང་གྲོག་ས་ལ་ས་གྲོག་ཆུ། ཆུ་གྲོག་ག་རེ། ཆུ་གྲོག་མེ་ཟེར་ཡོང་དུས་སྐབས་སུ་ད་ལྟ་འདི་སྐབས་སུ་མེ་འདུག་བ། ཆུ་གྲོག་མེ་ཟེར་ཡོང་དུས་འོ་འདི་མེ་དེ་ག་རེ་ཟེར་ཡོང་དུས་དགོང་དག་ཆུ་ཚོད་5་པ་དང་6་པ་བར་དུ་འདི་ལ་ལོ་རྟགས་བྱ་འཁོར་གྱི་ཡོད་རེད། འོ་འདི་ལོ་རྟགས་བྱ་དེ་གི་ཁམས་ཆགས་བསྡད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། ཁམས་ཆགས་བསྡད་ཀྱི་ཡོད་གསུངས་པ་རེད། དེ་དང་ཆ་འདྲ་བ་དེ་དང་གཅིག་པ་གཅིག་རྐྱང་བྱས་ནས་ཚང་མ་རིགས་འགྲེ་བའི་ཐོག་ནས་ཚང་མ་འགྲོ་ཡ་རེད། དེ་ལ་དཀའ་ལས་ཞེ་དྲག་དམིགས་བསལ་ག་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་དྲན་པ་ཉར་དགོས་ཡ་དེ་ངས་གོང་དུ་མང་པོ་ཞུས་ཚར་བ། དང་པོ་གནམ་ལོ། ཟླ་བ། ཞག་དུས་ཚོད་ཟེར་ནས་ཁོང་རང་བང་རིམ་འདྲ་ཞིག་ཡོང་གི་འདུག་བ། འོ་དེ་བང་རིམ་དེ་ངེས་པར་དུ་བློ་ལ་ཉར་དགོས་ཀྱི་ཡོད་རེད། གལ་སྲིད་དེ་བང་རིམ་མན་ངག་དེ་ཡོད་པ་ཡིན་ན་གཞན་པ་ཚང་མ་ལས་སླ་པོ་ཞེ་པོ་ཡོད་རེད། རྩ་ཚིག་ཐ་མ་དེ་ནང་ལོགས་ལ་རྩ་ཚིག་གཉིས་བྱས་པ་ཞིག་ཡོང་གི་འདུག་བ། དེ་དག་རྣམས་ཀྱི་སྲོག་ལུས་དང་། རླུང་རྟ་གསུམ་པོ་ལོ་བཞིན་བརྩི་ཟེར་གྱི་འདུག་བ། ཨ་ནི་ལོ་རྟགས་ག་རེ་ཡོང་གི་ཡོད་པ་ཡིན་ན་ཡང་ལོ་རྟགས་རེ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 ་ལ་དཔེར་ན་ལོ་རྟགས་རེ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 ་ལ་སྲོག་ཡོད་རེད། ལུས་ཡོད་རེད། དབང་ཐང་ཡོད་རེད། རླུང་རྟ་ཡོད་རེད། དེ་ནས་རིམ་པ་བྱས་ནས་ཁག་མི་འདྲ་བ་ཕལ་ཆེར་གསུམ་བཞི་ལྔ་དེ་ནས་ཡོང་གི་ཡོད་རེད་ཅེས། འོ་དེ་ལྔ་དེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དེ་དེ་རྗེས་མ་མ་སྐྱེས་རྩིས། ཨ་ནི་གཤིན་རྩིས། འོ་དེ་ཚོ་གི་རྣམ་གཞག་སྐབས་སུ་གལ་ཆེན་གལ་བ་ལེགས་རེད། འདི་སྐབས་སུ་ཕལ་ཆེར་ད་ལྟ་མ་ཞུ་ན་ཡང་ཕལ་ཆེར་འགྲིག་གི་འདུག་བསམ་སོང་ར། འོ་དེ་ཡིན་དུས་དང་པོ་བསམ་བློ་དེ་ག་རེ་ཉར་ཤོག་ཟེར་ཡིན་དུས་ལོ་རྟགས་ཅིག་ཡོད་པ་ཡིན་ན། ལོ་རྟགས་བྱི་བ་གླང་སྟག་ཟེར་གྱི་འདུག་ལོ་རྟགས་ཅིག་ཡོད་པ་ཡིན་ན། འོ་དེ་ལོ་རྟགས་མཉམ་དུ་ལ་ལོ་རྟགས་ཁོ་རང་གི་སྲོག་ལུས། དབང་ཐང་། རླུང་རྟ། བླ་ཟེར་མཁན་ཅིག་ཡོད་རེད་ད་ཟེར་མཁན་དེ། འོ་དེ་དེ་ངེས་པར་དུ་བློ་ལ་ད་ལྟ་ནས་བླུགས་ཤོག་དེ་བླུགས་པ་ཡིན་ན་རྗེས་མ་མར་འོག་ལ་སླེབས་ཡོང་དུས་དཀའ་ངལ་ཡོད་མ་རེད། ཨ་ནི་གཤིན་རྩིས་ཅིག་བསྐོར་ན་བསྐོར། སྐྱེས་རྩིས་ཅིག་བསྐོར་ན་བསྐོར། གལ་སྲིད་ལོ་རྟགས་ཅིག་ཡོང་གི་ཡོད་པ་ཡིན་ན་འོ་ཡ། ད་འདི་ལོ་རྟགས་འདི་ལ་སྲོག་ལུས་དབང་ཐང་རླུང་རྟ་འོ་ཡོད་རེད་ད་ཟེར་ནས་ང་ཚོ་ཤར་སླེབས་ཀྱི་རེད་ཅེས་རེད། ལགས་སོ།